འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བི་ཌིའོ་གལ་ཆེན་པོ་ཅིག་ཞུ་ག་བཅར་ཡོད་ད། ཨ་ནི་བི་ཌིའོ་རིང་པོ་ཞེ་དྲག་ཆགས་ཀྱི་མེད་རོ། བྱས་ཙང་ང་ག་དུས་ནས་བི་ཌིའོ་རིང་པོ་ཞེ་དྲག་མེད་དུས། ཨ་ནི་རྩམ་པ་སློང་མཁན་དེ་སྔོན་ལ་སློང་གི་ཡོད་ལབ་ཆོག་ཨ་ནི་ངའི་བི་ཌིའོ་སྤྱི་བཏང་གི་ཅེ་ནལ་འདི་ཁྱེད་ཚོ་དེ་སྲིད་ཆོག་འདུག་བསམ་གྱི་འདུག་ན་སབ་སི་ཀ་རེབ་གནང་རོགས་གནང་རོགས། ཨ་ནི་བི་ཌིའོ་འདི་གང་ལྟར་ཡག་པོ་འདུག་ན་དགའ་རྟགས་གནང་རོགས་གནང་། ཁྱེད་རང་རོགས་པ་རེད་སྐུ་མཆེད་རེད། ཁོ་ཚོ་ལ་འདི་བི་ཌིའོ་འདི་ངས་གནས་ཚུལ་ཞུས་པ་འདི་ཨ་ནི་ཁོ་ཚོ་ལ་གསན་དགོས་ཀྱི་འདུག་བསམ་གྱི་ཡོད་པ་ན་ནི་ཤེར་གནང་གི་རོགས་ཁྱེད་ཚོ། བྱས་ཙང་ད་ངེད་ཀྱི་བི་ཌིའོ་འདི་ག་རེ་ཡིན་ཞུས་པ་ཡིན་ན། ཨི་ཐི་ནོལ་ལབ་ཀྱི་འདུག་དེང་སང་མང་པོ་ཞིག་གོ་ཡོད་ཀྱི་རེད། ས་མ་ཅར་ནང་ལོགས་ལ་གོ་གི་འདུག་དེང་སང་E20་E20་ལབ་ཀྱི་འདུག་འདིའི་སྐོར་ལ་ཡིན་རོགས། ད་ཡིན་ནའི་འདི་བོད་པ་དང་འབྲེལ་བ་སྦྱར་ནས་ཡང་ངས་བི་ཌིའོ་བཟོ་གི་ཡོད། ད་ངས་བི་ཌིའོ་མང་ཆེ་ཅིག་བོད་པ་རང་ལ་སྦྱར་ནས་ཨ་ནི་བི་ཌིའོ་བཟོ་གི་ཡོད་རེད། ད་བྱས་ཙང་ད་ང་ཚོ་འདི་ཨི་ཐི་ནོལ་E20་དང་བོད་པ་ག་འབྲེལ་བ་ཡོད་རེད། བོད་པ་ག་འབྲེལ་བ་ཡོད་རེད་ཞུས་པ་ཡིན་ན་ཨུ་ཚུགས་བརྒྱབ་ནས་སྦྱར་དགོས་རེད་བ། བོད་པ་ག་རེ་འབྲེལ་བ་ཡོད་རེད་ཞུས་པ་ཡིན་ན། ང་ཚོ་མང་ཆེ་ཅིག་གིས་དགུན་ཚོང་འགྲོ་གི་ཡོད་རེད་བ། ད་ངས་ཚོང་བི་ཌིའོ་མང་ཆེ་ཅིག་དགུན་ཚོང་བ་ལ་ལས་ཆགས་ཀྱི་འདུག་ད། ད་དགུན་ཚོང་ཚོ་ཁེ་བཟང་ཞུ་རག་གི་འདུག་ད་བས། ངའི་ཤེས་ཡོན་འདི་ལ་ཇོ་རྫུན་མ་ལེན་ད། ཤེས་ཡོན་འདི་གས་མ་ང་བི་ཌིའོ་ཉན་བསྡད་ཀྱི་ཡོད་བ། ད་རིང་ང་བི་ཌིའོ་ཞོགས་པས་མང་པོ་ཅིག་གིས་ཡུ་ཊུབ་པར་མཁྱེན་གྱི་ཡོད་ཀྱི་རེད། མོ་ཧག་མང་གལ་ལབ་ཅིག་ཡོད་རེད། ཁོ་རང་སྐད་གྲགས་ཆེན་པོ་ཡོད་རེད། དྷྲུབ་ར་ཐི་འདུག་བ། འདི་ནང་བཞིན་ཡིན་འགྲོ་ཇོ་རེད་ད་ཁོ། Soch by Mohak Mangal ལབ་ཁོ་གི་བི་ཌིའོ་ཉན་བསྡད་དུས་ཙམ་པ་ལས་ཁོ་དེ་རིང་E20་སྒང་ལ་ཡ་བཤད་ཀྱི་འདུག་བ། དེ་ཉན་དུས་ཙམ་པ་ལས་ང་འདི་བོད་པ་མི་ལ་སི་ལ་འདི་ནང་ལོགས་ནས་གནས་ཚུལ་གཅིག་ང་བོད་པ་མི་ལ་འབྲེལ་བ་ཞེ་པོ་ཆགས་ཀྱི་འདུག་ར། ལྷག་པར་དུ་ཨ་ནི་དགུན་ཚོང་བ་ལ་ག་རེ་འབྲེལ་བ་ཆགས་ཀྱི་འདུག E20་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན་E20་དེ་གིས་མོ་ཊ་རྩ་ཐིག་གི་འདུག་ལབ་ཀྱི་འདུག་མོ་ཊ་གི་འཕྲུལ་ཆས་མང་ཆེ་ཅིག་ནང་ལོགས་ཊེང་ཀི་ནས་གཙོས་པའི་འདི་ན་པའིབ་མང་པོ་ཅིག་རྩ་ཐིག་གི་དང་འཕྲོ་བརླག་འགྲོ་ཡ་གས་འགྲོ་ཡ་ཡོང་གི་འདུག་ལབ་ཀྱི་ཡོད་རེད་བ། འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན་ཨེ་ཐ་ནོལ་ལབ་དེ་གི་སྤྱི་བཏང་གི་ཁྱད་ཆོས་འདི་ཁོར་ཡུག་གི་ནས་ཕྱི་ལོགས་ཀྱི་ཁོར་ཡུག་ནས་ནི་ཁོ་ཆུ་ད་གནམ་ལ་ཆུ་ཡོད་རེད་བ། ཁོར་ཡུག་ནང་ལོགས་ལ་ཡ་ཆུ་ཡ་འཇིབ་ནས་ནི་གང་ལྟར་པེ་ཊྲོལ་ཕ་གི་ནང་ལོགས་ལ་ཡ་ད་དུས་ཚོད་རིང་པོ་བཞག་པ་ཡིན་ན་རེད་བ། ད་ང་ཚོ་བོད་པ་མང་ཆེ་ཅིག་གིས་ད་ལྷག་པར་དུ་དགུན་ཚོང་ནི་ཟླ་བ་གཉིས་གསུམ་བཞི་མོ་ཊ་བཞག་ནས་ཕྱི་ལོགས་འགྲོ་གི་རེད་བ། ད་མོ་ཊ་གཅིག་པོ་མ་རེད། སྦག་སྦག་རེད། ལྷག་པར་དུ་སྦག་སྦག་དེ་ཚོ་ཁོ་ཅིག་གི་ཞེད་སྣང་ཚ་ཡོད་འགྲོ་ལབ་ཀྱི་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཨེ་ཐ་ནོལ་གྱི་ཁོ་གི་ཁྱད་ཆོས་ཡིན་ནི་མིན་ནི་དེ་ཁོར་ཡུག་གི་ཆུ་ཟིམ་གྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་བོད་པ་མི་མང་ཆེ་ཅིག་དགུན་ཚོང་ལྷག་པ་མང་ཆེ་ཅིག་གིས་ནི་ཕྱི་ཟླ་བ་གསུམ་བཞི་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཡ་ཨ་ནི་མོ་ཊ་ནང་ལོགས་ལ་ཡ་ཨ་ནི་ཨེ་ཐ་ནོལ་ད་པེ་ཊྲོལ་བླུགས་ནས་བཞག་པ་ཡིན་ན། ཨ་ནི་ཆུ་མང་པོ་འཇིབ་པའི་རྐྱེན་གྱིས་ཨ་ནི་མོ་ཊ་འཕྲོ་བརླག་འགྲོ་མ་སྲིད་པ་མ་རེད། སྤྱིར་བཏང་ད་མོ་ཡུ་ཊུབ་དེ་ནང་མང་པོ་འདུག་མི་མང་པོ་གིས་ངའི་མོ་ཊ་འཕྲོ་བརླག་འགྲོ་སོང་ལབ་དེ་ང་ཚོ་ཡུ་ཊུབ་ང་ཚོ་མཐོང་ཡས་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ། ད་ང་ཚོ་འདི་བོད་པ་ལ་ཡ་དགུན་ཚོང་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་འདི་མོ་ཊ་ཟླ་བ་གསུམ་བཞི་བཞག་པ་ཡིན་ན་སྦག་སྦག་གཙོས་པའི་རོ། མོ་ཊ་འཕྲོ་བརླག་འགྲོ་སྲིད་པ་རོ། འདི་བྱས་ནས་དེ་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ཞུས་པ་ཡིན་ན་མང་པོ་ཅིག་གིས་སྣུམ་སྔོན་མ་ཡིན་ན་ང་ཚོ་དགུན་ཚོང་ལ་ཡ་འགྲོ་དུས་ཡང་མིན་ན་ད་ག་རེ་ཡིན་ན་དགུན་ཚོང་གཅིག་པོ་མ་རེད་བ། ད་སུ་ཡིན་ན་ལས་བྱེད་བྱུང་མིན་ན་ཟླ་བ་གཅིག་གཉིས་ཡང་ན་ཉི་མ་15་20་ཕྱི་ལོགས་འགྲོ་དུས་ཙམ་པ་ལ་སྣུམ་ཏག་ཏག་གང་བཞག་ལ་བརྗོད་རོགས་ང་ཚོ། ད་ལྟ་ཨི་ཐ་ནོལ་སྣུམ་འདི་སླེབས་པ་ནས་ཅན་སྣུམ་ཏག་ཏག་གང་ནས་བཞག་མི་འདུག་ད། འདི་ཡང་ང་མཁས་དབང་དེ་འདྲ་གས་ཡིན་པའི་ཐོག་ནས་ཞུ་གི་མེད་དོ། ད་ངས་ད་གིན་མོ་ཧག་མང་གལ་གྱི་ཡུ་ཊུབ་ལྟ་དུས་ཡོད་འདི་ངས་ཧ་གོ་སོང་ར། འདི་གཅིག་པོ་མ་ཡིན་པའི་ད་གིན་འདི་བི་ཌིའོ་འདི་བཟོ་དགོས་དུས་ཙམ་པ་ལ་ཡ་མ་ཉམས་ཞིབ་ཏིས་བྱེད་ཡིན་པ་འདི་དུས་ད་ག་རང་འགྲོ་ཏག་ཏག་ཉར་བ་ཡིན་ན་སྣུམ་ག་ཚོད་མང་ང་ཡོད་ནས་ཨེ་ཐ་ནོལ་མང་ང་ཡོད་རེད་བ། ད་དེང་སང་སྣུམ་ནི་མང་ཆེ་ཅིག་གི་E20་མ་གཏོགས་ཅིག་གི་ཡོད་མ་རེད་ལབ་ཡོད་དོ། བྱས་ཙང་སྣུམ་ག་ཚོད་མང་ང་ཡོད་ནས་ཨེ་ཐ་ནོལ་མང་ང་ཡོད་རེད། ཨེ་ཐ་ནོལ་མང་ང་ག་ཚོད་ཡོད་ནས་ནི་ཨེ་ཐ་ནོལ་གྱི་ཁོར་ཡུག་ནས་སྣུམ་ཆུ་འཇིབ་པས་དེ་མང་ང་འཇིབ་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་མོ་ཊའི་ནང་ལོགས་ལ་ཡ་ཆུ་ཊེང་ཀི་ནང་ལོགས་ལ་ཡ་ཆུ་ཆགས་ཡ་དེ། ནམ་རྒྱུན་ང་ཚོ་ཆར་པ་ག་དུས་ཆུ་ཊེང་ཀི་ནང་ལོགས་ལ་ཆུ་འཛུལ་བ་ཡིན་ན་བར་ལ་ཆུ་བྱས་སྒང་ལ་སྣུམ་དེ་གི་དོ་སྣུམ་ཡང་ཡང་ང་ཡོད་རེད་བ། འདི་བྱས་ནས་ཉི་མ་མང་པོ་ཟླ་བ་ནས་ཟླ་བ་བཞག་དུས་ཙམ་པ་ལ་ཆུ་འཇིབ་པ་ནི་ཆུ་དེ་མར་འཛུལ་འགྲོ་གི་རེད་བ། མར་འཛུལ་བ་ཡིན་ན་ཨ་ནི་སྦག་སྦག་བཞག་བསྡད་དུས་ཙམ་པ་ལ་ཡ་ཨ་ནི་དེ་ན་ག་ལེ་ག་ལེ་ཐིགས་པ་བརྒྱབ་ནས་ཨིན་ཇིན་ནང་འགྲོ་གི་ཡོད་ཀྱི་རེད་བ། འགྲོ་གི་ཡོད་རེད་ལབ་ཀྱི་འདུག་ད་འདི་ཡ་ཆུ་མ་གཏོགས་འགྲོ་གི་མ་རེད། ག་རེ་ལབ་ན་སྣུམ་ཁ་ལ་སླེབས་བསྡད་ཡོད་རེད་བ། བྱས་ཙང་འདི་བྱས་ནས་མང་པོ་ཅིག་གིས་ཨེ་འདྲ་འགྲོ་ཞིག་ལབ་ཀྱི་འདུག་སྣུམ་ཏག་ཏག་བཞག་ཡོད་མ་རེད་ཟེར་བ། སྣུམ་ཉུང་ཉུང་བཞག་རེད་བ། བྱུང་པ་ཡིན་ན་ནི་འདིའི་ནང་ལོགས་ལ་ཡ་ཕིའུལ་སི་ཊེ་བི་ལའི་ཛར་ལབ་ཡོད་ལབ་ཀྱི་འདུག་ད་ཕལ་ཆེར་ཁྲོམ་ལ་ཉོ་ཡས་ཡོད་ཀྱི་རེད་བ། སྦག་སྦག་བཟོ་མཁན་རེད། མོ་ཊ་བཟོ་མཁན་རེད། ཁོང་ཚོས་ཧ་གོ་གི་ཡོད་ཀྱི་རེད། སྣུམ་ཉོ་ས་དེ་ནས་ཕིའུལ་སི་ཊེ་བི་ལའི་ཛར་ལབ་ཅིག་འདི་བླུགས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ལབ་ཀྱི་འདུག་ད་འདིའི་ཚན་རིག་ངས་གལ་ཤེས་ཀྱི་མེད། ད་འདི་ངས་སོ་སོ་ད་ཁྱེད་རང་ཚོ་བི་ཌིའོ་བཟོ་ག་སླེབས་རོགས། འདི་སྦྱངས་ནས་ད་འདི་འདྲའི་འགྲོ་ཞིག་ཁྱེད་རང་ལ་ཕིའུལ་སི་ཊེ་བི་ལའི་ཛར་ལ་བླུགས་ལབ་ཀྱི་འདུག་འདི་གཅིག་པོ་མ་ཡིན་པའི་ཨ་ནི་ད་ང་ཚོ་ཟླ་བ་གསུམ་བཞི་འདི་ནས་ཡ་ མོ་ཊ་ལ་བདག་པོ་མེད་པ་མ་བཞག་པ་བྱས། མཚམས་མཚམས་སོ་སོ་ས་གནས་ལ་ཡ་མི་དེ་ངེས་ཡོད་པས་ན་ཁོང་ཚོ་ལ་ཡ་སྐར་མ་10་15་ཚུར་ཆ་ག་མོ་ཊ་ཨིན་ཇིན་ཨོན་བྱས་ནས་བཞག་ལབ་ཡ་དེ་དེ་གལ་ཆེན་པོ་རེད་ཤག་ད་དེ་ཨེ་ཐི་ནོལ་ལབ་ཡ་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་གསར་པ་འགྲོ་བཞིན་ར། དེ་བྱས་ནས་གཟབ་གཟབ་མ་གནང་པ་ཡིན་ན་ད་དེ་ལ་ཁྱད་པར་དེ་འདྲའི་གང་ཡང་མི་འདུག་མི་དེའི་སྒང་ལ་ཡ་ཁྱད་པར་ཞེ་པོ་དེ་འདྲའི་རྒྱ་གར་ནང་ལོགས་ལ་བཤད་དེ་ངས་ཚང་མ་སོ་སོའི་བསམ་ཚུལ་རང་རེད། ད་ངས་དེ་ག་རེ་ང་ཁྱད་པར་དེ་འདྲའི་མེད་པས་སོ་སོ་སྦྱངས་ནས་རེད་བ། ད་གང་ལྟར་ཨེ་ཐ་ནོལ་གྱིས་ཆུ་འཇིབ་ཀྱི་ཡོད་པ་དེ་འདི་ཉག་གཅིག་རེད། ད་འདི་ད་ཚང་མས་ཤེས་འདི་རོ་རེད་དོ། བྱས་ཙང་ད་ངས་ཞུ་དོན་གཙོ་བོ་དེ་གང་ལྟར་ཨ་ནི་གལ་སྲིད་དགུན་ཚོང་ལ་མར་ཕེབས་པ་ཡིན་ན། མོ་ཊའི་ནང་ལོགས་ལ་ཡ་སྣུམ་ཏག་ཏག་བླུགས་ནས་མ་བཞག་རོགས། འདི་གཅིག་ངས་སྦྱངས་པ་དེ་རྐྱང་ཞུ་གི་ཡོད་རོ། འདི་ཨ་ནི་སྣུམ་ཨིན་ཇིན་དེ་པེ་ཊོལ་ནང་ལོགས་ལ་ཡ་ཕིའུལ་སི་ཊེ་བི་ལའི་ཛར་ལབ་ཡོད་རེད། དེ་འདྲ་ཅིག་བླུགས་ནས་བཞག་ནས་ཁོ་ཆ་གཅིག་གི་ཁོ་ཆ་རྐྱེན་སའེན་སི་གཅིག་གི་འགྲོ་སྟངས་གཅིག་གི་འདི་ཏག་ཏག་ཅིག་ཡོང་གི་ཡོད་ཟེར་རོ། འདི་གཅིག་བྱས། ཨ་ནི་པ་ར་པ་ར་ལ་ཡ་མོ་ཊ་ཨོན་བཏང་ནས་མ་འགྲོ་བས་ནས་མོ་ཊ་ཨིན་ཇིན་ཨོན་བྱས་ནས་རོ། སྐར་མ་10་15་བཞག་ཡ་དེ་གལ་ཆེན་པོ་རེད་ཤག་རོ། སྔོན་མ་ཡིན་ན་ང་ཚོ་བྱེད་དགོས་མ་རེད་བ། དེང་སང་ང་ཚོ་E20་དེ་སླེབས་པ་ནས་བྱས་འདི་མ་བྱས་པ་ཡིན་ན་མོ་ཊ་གི་ཊེང་ཀི་གཅིག་པོ་མ་ཡིན་པའི་དེ་ནས་ཡ་པའིབ་དང་དེ་མང་པོ་ཅིག་གི་འཕྲོ་བརླག་འགྲོ་གི་ཡོད་ཟེར། ད་དེ་2023་གི་སྤྱི་ཟླ་3་པ་རེད་4་པ་འདི་གཞུག་གུ་གི་མོ་ཊ་ད་མང་ཆེ་འགྲོ་ཅིག་གི་E20་ཀམ་པེ་ཊི་བལ་འགྲོ་ཅིག་རེད་ལབ་ཀྱི་འདུག་བ། དེ་སྔོན་ལ་ཡིན་པ་ཡིན་ན་ནི་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ད། རོ། ད་འདི་དང་ཆབས་ཅིག་ཏུ་ཡང་ད་འདི་བཟོས་བྱ་བ་ཞུ་ལ་ང་གནས་ཚུལ་གཞན་པ་ཅིག་སོ་སོ་ཞུས་ན་བསམས། ཁྱེད་ཚོ་ཉམས་ཞིབ་པའི་བྱུང་ཡོད་ཀྱི་རེད། ད་ང་ཚོ་E20་སླེབས་པ་ནས་ཅན་ང་ཚོ་སྦག་སྦག་དེ་ཤུགས་ཆུང་བ་འགྲོ་ཅིག་དང་སྦག་སྦག་དེ་སྣུམ་ཟ་དེ་ཡིན་མང་པོ་ཞིག་འདུག་འདི་ང་རང་གིས་ཡང་ཉམས་ཞིབ་བྱས་པ་ངས་ཞུ་གི་ཡོད། ད་དེ་ལ་ཡང་འདི་ཡག་པོ་འདུག་ད་ང་ཚོ་པེ་ཊྲོལ་བླུག་ག་འགྲོ་དུས་པེ་ཊྲོལ་རེ་གུ་ལར་དང་ནི་ཡང་བྷ་རད་པེ་ཊྲོལ་ཡིན་ན་སི་པིཌ་དང་ཨེག་སི་ཊྲ་པི་རི་མི་ཡམ་ལབ་དེ་འདྲ་དང་ཨེག་སི་ཊྲ་མའིལ་ལབ་མང་པོ་འདུག་དེ་ཚོ་རང་བླུགས་ན་དྲག་ག་འདུག་ད། ང་སྔོན་མ་སྣུམ་ནོར་མལ་བླུགས་དུས་མི་འདུག་སྣུམ་ཞེ་པོ་རྫོགས་འདུག་ར། སྦག་སྦག་དེ་ཤུགས་ཆུང་བ་འགྲོ་ཅིག་འདུག་ཨེ་འདྲ་འགྲོ་ཅིག་འདུག་ད་ང་དེང་སང་ང་སྣུམ་ག་ཚོད་བླུགས་ནས་མི་འདུག་སྒོར་མོ་6-7་ལེན་ཁྱད་པར་མི་འདུག་ར། ཨེག་སི་ཊྲ་མའིལ་རྐྱང་རྐྱང་བླུགས་ཡོད། ཨེག་སི་ཊྲ་པི་རི་མི་ཡམ་པ་ཝར་ར། སི་པིཌ། དེ་ཚོ་ཚང་མ་ཀམ་པ་ནི་ཨིན་ཌི་ཡན་ཨོ་ཡིལ་ཧིན་དུ་སི་ཐན་བྷ་རད་ཚང་མ་གི་སོ་སོ་གི་སྣུམ་ཡག་ག་དེ་ར། སྒོར་མོ་6-7་ལེན་ཁྱད་པར་མི་འདུག་ར། དེ་ཚོ་བླུགས་པ་ཡིན་ན། སྦག་སྦག་ཏིས་ཁྱད་པར་འདུག་ད་སྣུམ་ལ་ཨེ་ཝ་རེཇ་ཁྱད་པར་འདུག་དེ་གོང་ཏིས་ཆེ་རེད་འདུག་དེ་ཡང་སྦག་སྦག་ཨེ་ཝ་རེཇ་ལ་ཏིས་ཡག་སྣུམ་མང་ང་འགྲོ་ཞིག་འདང་གི་འདུག་ད་འདི་ངེད་ཀྱི་སའེན་སི་གས་མ་རེད། ད་ཡང་འདི་འདི་ང་རང་དངོས་གནས་མྱོང་བ་འདི་ངས་ཁྱེད་རང་ཞུ་གི་ཡོད་ར། འདི་ཐབས་ཤེས་ཡག་པོ་ཞིག་འདུག་ར། འདི་གཟིགས་གནང་དང་ཡ་ཡ། ད་མང་པོ་འགྲོ་ཆགས་ཀྱི་འདུག་ད་བས་ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཡིན་གཅིག་མིན་གཅིག་བ་ཤེར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ལའིཀ་གནང་རོགས། ཡ་ཡ་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་སླེབས་ཡིན་ད། ཡ་ཡ་ཐུགས་རྗེ་ཆེ།